ལ། བཞི་མདོ་དགོན་པའི་ཚང་མ་མ་ཚང་། བཞི་མདོ་དགོན་པའི། ད་ད་མ་ཐང་། དེ། དེ་ད་ད་ཡིན་ན་ཡ་ཁྱོད་ད་ད་མ་དོ། དེ། ད་ད་ནི་ཁྱོད་ཅི་རྒྱབ་རོ་ད། དེ། ད་ཉི་མ་ཟེར་ག་ཚོད། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཁོ་ན་ལ་གཡོ་བ་དེ། ཡ། ད་ད་རེས་ཨ་ནི་པའི་མ་འགྲིག་ལྷུན་གྲུབ་རང་རེད་ད། པའི་སྤྱི་ལོའི་ལོ་གསར། ད་ལོ་བརྒྱ་ཕྲག་ཅིག་གི་ད་འགོ་ཚུགས་བྱས་དེ་འདྲ་ཅིག་རེད། ཨ་ནི་ཁྱེད་རང་ཚོས་བརྟན་བཞུགས་གནང་ཡག་གི་ས་ཆ་དེ་ཨ་ནི་རྡོ་རྗེ་གདན་གྱི་ད་གནས་ཁྱད་པར་ཅན་དེ་འདྲའི་ཅིག་ལ་ཡ་ཨ་ནི་བརྟན་བཞུགས་གནང་བྱས། ཨ་ནི་བརྟན་བཞུགས་གནང་མཁན་ཁྱེད་རང་ཚོ་གཙོ་བོ་ཨ་ནི་སེ་འབྲས་དགེ་གསུམ་གྱི། དེ་བཞིན་དུ་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པའི་ཁུར་བཞེས་མཁན་མིང་རྒྱལ་ཁོངས་ཀྱི་གཙོ་བྱས་དེ་གི་དེ་དེ་རིང་འདིར་ཆེད་མངགས་ཕེབས་བྱས་ཨ་ནི་བརྟན་བཞུགས་གནང་བྱས་འདུག་ས་རེད། རྟེན་འབྲེལ་མཐུ་བཙན་པོ་ཡིན་དུས་ཙང་ནས་ཏན་ཏན་ཁོ་ནུས་པ་ཅིག་ཐོན་ཡག་རེད། ད་ང་རའི་ངོས་ནས་ཆ་བཞག་ན་ཡང་གང་ལྟར་ཅིག་ལོ་བརྒྱ་ཕྲག་གི་རིང་ལ་ཡ་ངས་དེ་ལུས་རྟེན་འདིའི་སྟེང་ནས་ཨ་ནི་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་བདེ་སྐྱིད་དེ། གཞན་ཕན་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཡག་ཅིག་གི་ང་སྨོན་ལམ་རྒྱག་གི་ཡོད། དམ་བཅའ་བཞག་གི་ཡོད། ཆེ་ས་ནས་བཤད་ན་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདི་ངས་རྟག་པར་ཞིག་སྨོན་ལམ་རྒྱག་གི་ཡོད་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་གཞན་དོན་སྒྲུབ་ཡག་གི་སྙིང་སྟོབས་སྨོན་ལམ་རྟག་པར་རྒྱབ་བསྡད་ཀྱི་ཡོད། ད་བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་གནས་སྟངས་དཀའ་ངལ་ཅན་ངང་ལ་ཡ་བསྡད་དེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བོད་རྒྱ་ཆེའི་མི་མང་། ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་། ཨ་ནི་དེ་དང་ཆབས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་དེ་ཚང་མ་ལོ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་ཡག་ཅིག་གི་ཚང་མས་པའི་སྙིང་ཁོང་རུས་པའི་གཏིང་ནས་རེ་འདོད་དེ་འདྲ་ཞིག་བཅང་གི་ཡོད་རེད། ཨ་ནི་ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨ་ནི་ད་ག་བོད་ཀྱི་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་ཨ་ནི་འདིར་དེ་བརྟན་བཞུགས་གནང་བྱས་འདུག་ས་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨ་ནི་ མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ་ལོ་100་ལྷག་ལོ་100་དང་བཅུ་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས། ངའི་ཚེ་ལོ་100་ལྷག 100་དང་བཅུ་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་དེ་བཞིན་དུ་ཨེ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། ཨེ་ད་ག་ད། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་ས་བཞིན་བརྟན། ཇ་ཆང་ཞལ་དྲོ་རྒྱུན་མི་ཆད་ཟེར་ཡ་དེ་མ་རེད། དཔོན་སློབ་ཨེ་ནི་མི་འབྲལ་ལྷན་ཅིག་འགྲོགས་པའི་དགོས་དོན་འདི། ལུང་སྡེ་སྣོད་གསུམ་གྱི་འཆད་ཉན། ལམ་བསླབ་པ་གསུམ་གྱི་ཉམས་ལེན། ད་བདེ་སྐྱིད་འདི་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་སོ་སོ་སོ་འདུག་བསམ་བློ་བཏང་ཡོང་དུས། ལོ་རེ་ནས་ལོ་རེ་ཞིག་དངོས་གནས་དྲང་གནས་ཀྱི་ཞིག་བསླབ་པ་གསུམ་གྱི་ཉམས་ལེན་དང་། ཨེ་ནི་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་སོ་སོ་པའི་ཡིད་ཚིམ་ཡག་རང་ཅིག་དང་། ཨེ་ནི་གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ཆོས་ཀྱི་མཐོང་འདི་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཨེ་ནི་བར་སྐབས་གཞི་ནས་ནང་པའི་ལྟ་གྲུབ་ལ་དོ་སྣང་ཞིག་སླེབས་བྱས་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། སྔ་མོ་ཡིན་ན་བུ་དྷི་ཛིམ་ཟེར་ལབ་དུས། ནང་པའི་ཆོས་ཟེར་ལབ་དུས་ཨེ་ཤེ་ཡ་རྐྱང་རྐྱང་བཟོ་འདྲ་ཞིག་གོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ཀུན་ལ་ཡ་ཅིག་གི་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ། ཨེ་ནི་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་དམིགས་བསལ་གྱི་ད་དོ་སྣང་བྱས་བྱས། ཨེ་ནི་ཚན་རིག་པ་ཡང་མང་པོ་ཅིག་གིས་དེ་དོ་སྣང་བྱེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཨེ་ནི་བོད་གངས་ཅན་པ་གཅིག་པོ་མ་རེད། ཨེ་ནི་ཐད་ཀར་ཨེ་ནི་རྒྱ་ནག་ཆ་བཞག་ན། སྔར་ད་ནང་པའི་ལུང་པ་ཅིག་རེད། ཨེ་ནི་བར་སྐབས་ད་ནང་པའི་ཆོས་ལ་རྡུང་རྡེག་དམིགས་བསལ་བཏང་ཡོད་རེད། དེ་ལྟར་དེ་རིང་ཁ་སང་གཞི་ནས་ཡང་རྒྱ་ནག་ནང་ལ་ནང་པའི་ཆོས་ཀྱི་དོ་སྣང་གསར་པ་ཞིག་ཡག་ཏུ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དུས་རབས་21་པ་དེའི་ནང་ལོགས་ལ་འགྱུར་བ་མང་པོ་ཞིག་ཏན་ཏན་ཡོང་ཐུབ་ཡག་རེད་ཤག་ཨ་ནི་ང་རའི་ངོས་ནས་སེམས་ཤུགས་བསྐྱེད། ལྷག་བསམ་རྒྱུན་དུ་བཅངས་བྱས་བསྡད་ཀྱི་ཡོད། ཨེ་ནི་དེ་རིང་འདི་ཨེ་ནི་གངས་ཅན་གྱི་ཨེ་ནི་རིས་མེད་ཀྱི་ཆོས་བརྒྱུད་བླ་ཆེན་ཚོས་དེ་རིང་འདི་བརྟན་བཞུགས་ཕུལ་གནང་བྱས་འདུག་ས་རེད། ཨེ་ནི་དེའི་སྤྱི་ལོའི་ལོ་གསར་ཁ་ཐུག་ཁོ་ར་མ་བསྒྲིགས་ལྷུན་གྲུབ་ཆགས་བསྡད་ཡོད་རེད། འོ་དེ་གི་དེ་ཁོ་ཕྱི་ནང་གི་རྟེན་འབྲེལ་བཟང་པོ་འཛོམས་ཡག་ཅིག་རེད་ཤག་ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། ཨེ་ནི་ངས་ལབ་ཆོག་ན་ཀླད་པ་ཡི་གྲུང་ཐག་ཆོད་ཡོད། བྱས་ཙང་ཀ་གཟུགས་པོ་བདེ་དང་། ཨེ་ནི་ཀླད་པ་གྲུང་པོ། ཨེ་ནི་ག་དུས་ཡིན་ནའི་འཛུམ་ཤིག་ཤིག་བྱས་སྡོད་ཡག་ཅིག་བསྡད་བསྡད་ཀྱི་ཡོད། ད་དེ་མུ་མཐུད་ནས་ལོ་བཅུ་གྲངས་ཅིག་ལོ་15་སྐོར་ཅིག་ཏན་ཏན་ད་འདུག་བསྡད་ཀྱི་རེད། ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་སེམས་དེ་སྤྲོ་སིང་ངེ་བའི་ངང་ནས་པའི་སྙིང་སྟོབས་པའི་གོང་ནས་གོང་དུ་ཡར་འཕྱུར་ཡག་ཅིག་འོ་འདུག་གནང་ཤོག་ཨ། ཨེ་ནི་འདི་བཤད་མ་ཐག་པ་ནང་བཞིན་རེད། སངས་རྒྱས་པའི་ཆོས། ལྷག་པར་དུ་ཡང་བོད་གངས་ཅན་གྱི་ལྗོངས་ལ་མཁན་ཆེན་ཞི་བ་འཚོ་ནས་མར་བྱས་ནས་ད་བྱུང་བསྡད་པའི་འདི་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞེ་པོ་ཅིག་ཡག་པོ་རེད་ཤག་ཨེ་ནི་ དེ་ཞུས་པ་ནང་བཞིན་རེད། དེ་རིང་ཁ་སང་སེམས་ཁམས་རིག་པ་སྨྲ་མཁན་དེ་འདྲས་ཀྱིས་དོ་སྣང་གསར་པ་བྱེད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ང་རང་ཚོ་ཨ་ནི་བོད་རྒྱ་ཆེའི་མི་མང་གཙོ་བོར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་ཚང་མ་ལོག་གི་སེམས་ཤུགས་རུ་སྒྲིལ་བྱས་ནས་ཨ་ནི་བསྟན་པ་རིང་དུ་གནས་ཡག་ཅིག་གི་ཚང་མས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་ལ། དེ་འདྲས་ཀྱི་ད་རེ་འདུན་ཅིག་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཨ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། འཛམ་བུ་གླིང་འདིའི་སྒང་ལ་ཅིག་ངའི་མིང་འདི་གི་ཅིག་འཛམ་བུ་གླིང་ག་ས་ག་ལ་ཕར་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་རྒྱུས་ཡོད་པ་ཅིག་དང་། ཨ་ནི་ངའི་བསམ་ཚུལ་ག་འདྲ་ག་འདྲ་ཡོད་པ་དེ་ཡིན་དེ་འཛམ་བུ་གླིང་ཕལ་ཆེར་ག་ས་ག་ལ་ད་ཤེས་བསྡད་ཡག་ཅིག་དང་དོ་སྣང་གསར་པ་བྱེད་བསྡད་ཡག་ཅིག་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དུང་ཨ་ནི་ངའི་སེམས་ཤུགས་སྐྱེད་བྱས་འཛུམ་ཤིག་ཤིག་གི་ཐོག་ལ་ཡ་མུ་མཐུད་ནས་ལོ་10་15་ཞིག་འདུག་སེ་སྡོད་ཡག་ཅིག་གི་ངས་འདི་སེམས་ཤུགས་སྒྲིལ་བསྡད་ཡོད། ཁྱེད་རང་ཚང་མ་ལོག་གི་ཨ་ནི་སོ་སོ་རང་ཉིད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་། ཨ་ནི་བསམ་བློ་བཏང་བའི་དོན་དག་དེ་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཕར་འཁྱེར་ཐུབ་ཡག་བྱས་ནས་འདུག་བྱས་ནས་ང་ཚོ་མི་ཚེ་སྐྱེལ་གྱི་ཡིན་ན། བོད་ཁ་བ་གངས་ཅན་གྱི་ལྗོངས་ད་རྐྱེན་ངན་མང་པོ་ཅིག་བྱུང་བ་རེད་དེ། ཡིན་ནའི་ད་རྐྱེན་ངན་གྲོགས་སུ་ཤར་བ་ནང་བཞིན་ཞིག་གི་ད་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དོ་སྣང་གསར་པ་བྱེད་ཡག་ཅིག་སླེབས་བསྡད་ཡོད་རེད། ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། འདི་ཁྱེད་རང་ཚོ་ཚང་མ་ལོག་གི་ཧུར་ཐག་གནང་ཤོག་ཨ། ཨ་ནི་སོ་སོ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གཟབ་གཟབ་བྱས་གནང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་ད་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་སྤྱི་ནོར་ཡིན་བསམ་པ་ཅིག་གི་ཐོག་ནས་ང་ཚོས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ཅིག་གི་ཨ་ནི་ཚང་མས་ཐུགས་ཁུར་སྐྱེད་རོགས་གནང་ཟེར་ནས་ཞུ་ཡག་ཡིན། ཨ་ནི་ད་རེས་དེ་སྐབས་སུ་བབ་པ་དེ་ཁྱེད་རང་ཚོ་ཨ་ནི་བླ་ཆེན་རིས་མེད་ཀྱི་བླ་ཆེན་མང་པོ་ཅིག་གིས་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁོ་རང་མ་བསྒྲིགས་ལྷུན་གྲུབ་རེད། སྤྱི་ལོའི་ད་ལོ་བརྒྱ་ཕྲག་གསར་པའི་ད་ག་ད་བོད་ཀྱི་མཚན་བཀོད་ཆགས་བྱས་འདུག་ས་རེད། བྱས་ཙང་ང་ཚོ་དུས་རབས་20་འདི་ནང་ལ་ཡ་ད་གང་ལྟར་ཅིག་ང་ཚོ་བཀྲ་ཤིས་པའི་ཉི་མ་ཤར་ཡ་ཅིག་གི་འགོ་ཅིག་ཚུགས་ཀྱི་ཡོད་བསྡད་པ་ཅིག་གི་ཕལ་ཆེར་ང་རའི་བློ་ལ་དེ་འདྲ་ཅིག་ཡོང་གི་ལ། རྣམ་པ་ཚོའི་ཨ་ནི་ཐུགས་ལ་ཡ་དེ་འདྲ་ཅིག་འཆར་གྱི་རེད་ལ། དེ་དོན་གཞི་བཟུང་གིས་ཨ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ལམ་སྲོལ་དམངས་གཙོའི་རང་བཞིན་དུ་གྱུར་རྗེས་རླབས་ཆེན་བྱེད་སྒོ་འདི་དུས་འགྱུར་གྱི་དབང་གིས་རེ་བོད་དུ་ཐུགས་བཞེད་བཞིན་མ་འགྲུབ་ཀྱང་རྒྱ་གར་དུ་ཞབས་སོར་འཁོད་མ་ཐག་ཕྱག་ལེན་དུ། ཆོས་ཀྱང་མི་འགྱུར་གཡུང་དྲུང་རྟག་བརྟན་ནུས། སྤོང་བ་བསམ་གཏན་མཆོག་གྱུར་རྒྱས་འགྱུར་བ་ཡིན་གྱི། མཁའ་བཞིན་སྒྲུབ་པའི་ཆེན་པོ་རབ་བརྙེས་ནས། ཀུན་བཟང་ཆོས་སྐྱོང་རྒྱ་མཚོ་མཐར་ཕྱིན་ཤོག། རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། ཐབས་མཁས་ལྷག་བསམ་དམ་པའི་མཐུ་སྟོབས་ཀྱིས། དམན་པའི་རྟེན་ཀུན་བདེ་བླག་མྱུར་འགྲུབ་ཤོག། རིན་པོ་ཆེའི་ཏོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། སྐུ་གསུམ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་བཟང་ཞིང་ཡིད་དུ་འོང་བ། དེ་དག་དྲིན་ཅན་རྩ་བ་དང་། སྦྱིན་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཁྱད་པར་དུ་ཡང་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གི་མཛད་འཕྲིན་དང་། འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་བདག་སོགས་སེམས་ཅན་ རེ་དོགས་ཅི་བྱུང་སྡིག་པ་ལས། ཁྲིམས་ཤིང་བདག་གཞན་རྣམ་དག་དབང་ཞིང་དུ། དཀོན་མཆོག་རྡོ་རྗེ་བླ་མ་ཉིད་རང་བཞིན། སྐྱེས་ཆེན་བསྟན་པའི་བྱིན་གྱིས་བརླབས་པར་འགྱུར་རོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།